Welcome back to Deep Platform. Please subscribe. ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་སྐྱག་རྫུན་ལབ་མཁན་དང་ཧམ་པ་བཤད་མཁན་ལ་ནམ་ཡང་དགའ་བ་བྱེད་ཀྱི་ཡིན་ཟེར་གྱི་ལབ་ཡོང་གི་ཡོད། ཟེར་གྱི་རྒྱུ་མཚན་འདྲ་པོ་ཅི་ཟེར་ན་ད་ལྟ་དེ་ཡང་བརྙན་ཐུང་ཅིག་གཏོང་གི་འདུག་བ། དེ་བུ་མོ་གཅིག་གིས་བོད་ཀྱི་གསོ་བ་རིག་པ་གི་ནང་ལ་གཟི་དེ་དཔེ་སྨན་གྱི་ནུས་པ་ཡོད་རེད་ཟེར་གི་རྒྱ་སྐད་ཡག་པོ་མ་བྱས་ཅིག་བཤད་གི་འདུག་དེ་ངས་རྩེད་མོ་རྩེད་ཅིག་ལབ་པ་ཡིན། རྗེས་ཀྱི་ནང་ལ་ཁོས་རྗེས་ཀྱི་ནང་ཡོད་རེད་ལབ་གི་འདུག་བ། ངས་རྗེས་ཀྱི་ནང་ལ་མཐོང་མ་མྱོང་ཟེར་རྩེད་མོ་རྩེད་ཅིག་ལབ་པ། ཁོ་ཧ་གོ་གི་མ། ཁོ་དེ་དགོས་པ་ག་གེ་མེད། ཁོ་ཕལ་ཆེར་སྨན་པ་ཡིན་ས་མ་རེད། ཕར་བལྟས་ན་མི་གི་ག་རེ་ཟེར་ན་དེ་ལབ་གི་རེད། དེ་ངས་རྩེད་མོ་རྩེད་དགོས་མ་ཅིག་ལབ་པ་ཡིན། ད་དེ་གཏོང་ཚར་དུས་ཡང་དེ་ར་ལས་བླ་ལོག་གྲྭ་ལོག་རེ་བྱས་དེ་ཚོ་མི་མཁས་མཁས་མདོག་བྱེད་མཁན་ཁ་ཁ་ཅིག་ལོང་ཡོང་གི་འདུག་ཨ་ནི་དྲ་མིང་ལ་ར་ཏྲི་ཟེར་བོད་ཡིག་ལ། རྒྱ་ཡིག་ལ་པའོ་ཅུན་ཟེར་བྲིས་ག་ཟེར་འདུག་ཅི་ལྟ་བ་ཁོ་གི་དྲ་རྒྱ་ལ་གོ་ཡ་དེ་དཔལ་ཡུལ་དགོན་པ་གི་དགོན་པ་དང་བླ་མ་དེ་ཚོ་རེད་ཤག་ད་དཔལ་ཡུལ་ཚང་གི་གྲྭ་ལོག་ཅིག་ཡིན་ས་རེད། ག་རེ་ལབ་གི་ཟེར་ཁོ་ང་ལ་མ་དགའ་བ་ཡིན་ས་རེད་བ། ཨ་ནི་ཆུ་མ་འཐུང་ན་མེད་པ་ཆགས་ཀྱི་མ་རེད་ཟེར། ཁོ་རང་གི་སྐད་དེ་ཉན་ཤེས་ཀྱི་ཡོད་མ་རེད་མ་རེད། ངས་རྩ་བ་ཉིད་ནས་མཐོང་མ་བྱུང་ཟེར་གྱི་ཡོད་མ་རེད། དཔེར་ན་ཤེལ་སྒོང་ཤེལ་འདི་དེ་ཚོ་ཡོད་རེད་བ། ངས་རྗེས་ཀྱི་ནང་ལ་མཐོང་མ་བྱུང་ཟེར་དུས་རྗེས་ཀྱི་ནང་ལ་དེ་མ་མཐོང་ཟེར་དུས་མེད་པ་ཆགས་ཚར་རེད་བ། མ་གཏོགས་ལ་རྗེས་ཀྱི་ལྟ་མ་མྱོང་ཡོད་ས་མ་རེད་དེ་ངས་ལབ་མེད། མགོ་ནས་མཐའ་ནས་བལྟས་ལ་ངས་མ་ཡོད་མ་རེད་ཟེར་དུས་ད་ཡང་དེ་ལབ་གི་འདུག་དེ་མེད་པ་མ་ཆགས་ཟེར། ངས་དེ་དུས་ནས་ཧ་གོ་བྱུང་། ཨོ་ད་ཆགས་མ་ཆགས་ཟེར་ཅིག་བཤད་བསྡད་ཡ་གི་གྲྭ་ལོག་ཅིག་རེད་དྲན་བྱུང་། ཡིན་ན་ཡང་ཨ་ནི་ད་སྤྱིར་བཏང་ང་ཚོ་གི་རྙིང་མ་ཆོས་ཀྱི་གྲྭ་པ་དེ་ཚོ་གི་ཆགས་མི་ཆགས་ཟེར་ཡ་དེ་ལ་ཨ་ཕ་ནི་ཚོ་སྐད་ཅིག་པ་རེད། དགེ་ལུགས་པའི་གཏོང་བཟོ་ལ་རེད་མ་གཏོགས་ནང་དོན་ག་རེ་ཧ་གོ་གི་ཡོད་མ་རེད། ཡིན་ན་བཤད་ན་དགེ་ལུགས་པ་གྲྭ་པ་ཅིག་གིས་ཆགས་མ་ཆགས་ཟེར་ན་ཨོ་ཏན་ཏན་ངེད་ཀྱི་སྐད་ཆ་འདིར་ཅི་ཡང་ཅིག་མི་འགྲོ་དྲན་ཡ་ཡོད་རེད། ཨ་ནི་རྙིང་མ་ཚོ་གི་ཁྲི་ཐོག་འདུག་གི་མཁན་པོ་དེ་ཚོ་གི་ཆགས་མི་ཆགས་ཟེར་དུས་རྒན་པོ་ཁོ་ཡ་ཅིག་ཨ་ཕ་འདི་ཚོ་གི་སྐད་ཆ་སྐད་གཏོང་ཅིག་དགེ་ལུགས་པའི་གཏོང་རེད་འདུག་བ། ཁོས་དེ་ལབ་བཞག་དེ་དེ་སྐད་ཆ་ཉན་ཤེས་ཡོད་མ་རེད། ད་ངས་དེ་ལ་ཕར་ཅིག་ལན་བརྒྱབ་ནས་རྗེས་ཀྱི་ནང་ལ་མི་འདུག་བ་ཟེར་དེ་ཕར་ཅིག་ལན་བྲིས་ཡོད། བྲིས་ཡོང་དུས་ཡང་དུག་སེལ་ཟེར་ཡ་ཅིག་དྲ་གྲོགས་ཅིག་ལོངས་ཀྱི་ཁོ་ཕལ་ཆེར་དབུས་གཙང་གི་ཕལ་ཆེར་ཤིས་ཙང་ཙང་ཡི་ཞོ་ཡན་གྱི་དགེ་རྒན་ཡིན་ན་སློབ་མ་ཡིན་ན་ཅིག་ཡིན་ས་རེད། ཨོ་དེ་རྗེས་ཀྱི་ཤིག་རིན་པོ་ཆེ་ཡི་ནུས་པ་བཤད་ས་ནང་ལ་ཟིན་ཡོད་པ་རེད། བྱེ་བྲག་གི་ནུས་པ་དེ་ཤེལ་སྒོང་ཤེལ་ཕྲེང་ནང་ལ་ཡོད་པ་རེད་ཟེར་མཆན་བུ་ཅིག་རྒྱག་གོ། ད་ངས་ཅིག་བལྟས་པ་ཡིན། ཁོ་གི་དྲ་རྒྱ་ལ་སྒོ་ཅིག་དེ་ཙང་ཡི་ཞོ་ཡན་དུ་ཙང་ཡི་ཞོ་ཡན་གྱི་དགེ་རྒན་ཡོང་ག་འདས་པ་དེ་དེ་ཚོ་གོ་སྐབས་ཅིག་འདུག་ཕལ་ཆེར་སློབ་ཕྲུག་ཅིག་ཡིན་ས་རེད། དེ་སྐྱག་རྫུན་མ་ལབ་ཧམ་པ་མ་བཤད། རྗེས་ཀྱི་ནང་ལ་ཨ་ནི་གཟི་ཟེར་ཡ་གི་ནུས་པ་རྩ་བ་ཉིད་ནས་ཡོད་པ་མ་རེད། ཤི་རྗེས་ཀྱི་ནང་ཡོད་པ་རེད་ཟེར། རིན་པོ་ཆེ་གི་སྦྱོར་བ་གི་ལེའུ་དེ་བཤད་ཕྱི་མ་རྗེས་ཀྱི་ལེའུ་11པ་རིན་པོ་ཆེ་གི་ལེའུ་རེད། དེའི་ནང་ལ་གཟི་ཟེར་ཡ་གི་ཡི་གེ་དེ་འདུག་དང་མི་འདུག་ཅིག་ལྟ་རོགས་གྱིས། ཨ་ནི་སྨན་གྱི་ནུས་པ་བཤད་ཚར་དེ་བཤད་རྒྱུའི་ལེའུ་29པ་རེད། དེ་ལ་ནུས་པ་ཅུང་ཟད་ཟེར་རེད། འོ་དེའི་ནང་ལ་དཔེར་ན་གསེར་གྱི་ཚེ་བསྲིང་། རྒས་ས་དབྱིག་དུག་སེལ། དངུལ་གྱི་ཆུ་ཟོས་ན་དང་རྣག་ཁྲག་སྐེམ་ཟེར། རེ་རེ་ཁ་རིན་པོ་ཆེ་རེ་རེ་ཁ་ནུས་པ་ཡོད་པ་དེའི་ནང་ལ་གཟི་འདུག་དང་མི་འདུག་མི་འདུག་བ། ཨ་ནི་ད་ཤི་གི་ནུས་པ་རྒྱུད་ཀྱི་ནང་ལ་གཟི་བཤད་དགོས་ཡོད་རེད་ཟེར། ད་ག་བ་ཡོད་རེད། བཤད་རྒྱུད་ཀྱི་ཨ་ནི་ནུས་པ་ཅུང་ཟད་ནང་ཡོད་རེད་དོ། ཕྱི་མ་རྗེས་ཀྱི་རིན་པོ་ཆེ་གི་ལེའུ་ནང་ཡོད་རེད། དེ་གཉིས་ཀྱི་ནང་ལ་ནི་མི་འདུག་ད་ག་བ་ཡོད་རེད། དེ་འདྲ་ཅིག་སྐྱག་རྫུན་བཤད་ཧམ་པ་བཤད་མ་སྤྱིར་བཏང་ང་ཚོས་ཨ་ནི་སྐྱག་རྫུན་བཤད་ཧམ་པ་བཤད་ཚོད་ཚོད་ཅིག་བཤད་བསྡད་དེ་བོད་ཀྱི་སྨན་པ་བླ་མ་གཉིས་ཀྱི་ཁྱད་ཆོས་འདྲ་པོ་མཚན་ཉིད་འདྲ་པོ་ཅིག་རེད་ཤག་དེ་མི་བཟོ་རོགས་གྱིས། བོད་མི་མང་མགོ་སྐོར་མ་བསྡད། ཨ་ནི་ཤེས་ན་ཤེས་ལེ་རེད། མ་ཤེས་ན་ཁ་ཁ་བསྡད་དེ། ཡང་ན་ཅིག་ལན་རྒྱག་དྲན་ན་རྗེས་ཀྱི་དེ་མགོ་མཐའ་ལ་ཡག་པོ་ཅིག་ལྟོས། དེའི་ནང་ལ་གཟི་ཟེར་ཡ་འདུག་དང་མི་འདུག་དེ་འོ་དེ་རེད། བྱས་ཙང་ངས་ད་ལྟ་བཤད་དགོས་པའི་རྒྱུ་མཚན་དེ། རྒྱུད་ཀྱི་ནང་ལ་གཟི་གི་ནུས་པ་ཡོད་མ་རེད་ཟེར་འདི་ད་ཡོད་རེད་ཟེར་ཡང་ཡར་ལོང་གི་འདུག་བ། ཆོས་མ་རིག་ན་མ་ཆད་མེད་པས་མ་ཆད་ཟེར། ཨ་ནི་ངས་སྤྱིར་བཏང་གི་མ་མཐོང་ཟེར་གི་ཡོད་མ་རེད། རྒྱུད་ཀྱི་ནང་ལ་མ་མཐོང་ཟེར་གི་ཡོད་རེད་བ། འོ་བྱས་ཙང་ངས་ད་ལྟ་འདི་ཚིག་ཁ་སྐད་བཤད་དགོས་དེ་ག་རེ་ཟེར་ན། བོད་ཀྱི་བླ་མ་དང་སྨན་པ་ཧམ་པ་ཚ་བོ་ཡོན་ཏན་མེད་མཁན་ཨ་ནི་སྐྱག་རྫུན་བཤད་འདོད་མཁན་དེ་ཚོ་ག་དུས་ཡིན་ན་ངས་དགག་པ་བྱེད་ཀྱི་ཡིན། ཁ་རྡུང་སྤྲད་ཀྱི་ཡིན། སྐད་ཆ་རྫུན་མ་གཅིག་ལབ་ན་གཅིག་ལ་དགག་པ་རྒྱག་གི་ཡིན། གཉིས་ལབ་ན་གཉིས་དགག་པ་རྒྱག་གི་ཡིན། དགའ་ན་ཡང་དེ་ཡིན། མ་དགའ་ན་ཡང་དེ་ཡིན། ལྷག་པར་ཅན་དུ་དེང་སང་ཁྱོད་རང་ཚོ་གི་ལྕགས་རྩ་དེ་ལ་ཨ་ནི་ཁམས་ཕྱོགས་ཀྱི་བློ་ཞན་ཞན་འདྲ་པོ་དེ་ཚོ་ལ་ཏོག་ཙམ་ཤུགས་རྐྱེན་ཐེབས་ཡོང་གི་འདུག་མ་གཞི་ད་ལྟ་བསམ་བློ་ཡོང་སྟངས་བྱས་ཏེ་ང་ཚོ་བོད་དེ་ལ་འཇོན་པོ་མང་པོ་ཡོང་གི་འདུག་དབུ་ཤུགས་ཚུལ་དུ་བ་ལ་མི་སྡུག་ཅག་ཉུང་ཤས་ཅིག་གིས་སྐྱེས་པ་སྡུག་པོ་ཞིག་ཨ་ནི་བོད་པ་ཐམས་ཅད་དུ་སྡུག་པོ་འདྲ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས། ང་ཁ་སང་དབུ་ཤུགས་ཚུལ་སྐོར་ར་ཅིག་རྒྱག་ལ་ཕྱིན་པ་ཡིན། ཚོང་ཁང་མང་ཆེ་བ་བཟོ་མཁན་དེ་བོད་པ་རེད་ག་ང་ཚོ་བོད་པ་དེ་ཨོ་ཙི་རེད། འཇོན་པོ་འདུག་ཨ་དྲན་གྱི་འདུག་བོད་པ་བརྒྱ་ཆ་90་དེ་ཡག་པོ་ཡོད་ས་རེད། དེའི་ནང་ལ་ཨ་ནི་ཚེ་ཟ་གོང་ལ་ཞུ་ལི་ཅིག་གི་རྫས་ཟེར་ཡ་རེད། དབུ་ཁུ་སི་ལ་ཆ་གྱོང་པོ་ཅིག་འགྲོ་འདུག་གི་ཁ་ཤས་ཅིག་གི་བོད་པ་ཅིག་རྫས་ཡོང་གི་འདུག་དེ་ག་ནང་བཞིན་གྱི་ཁམས་ཀྱི་ཕྱོགས་ལ་ཡང་མི་འཇོན་པོ་དཔེ་མང་པོ་རེད། བློ་ཁོག་ཆེན་པོ་སྤོབས་པ་ཆེན་པོ་ཡིན་མཁན་མང་པོ་རེད་དེ། ད་ལྟ་ཡང་ཡོན་ཏན་མེད་མཁན། ཨ་ནི་སློབ་གསོ་མེད་མཁན། ཁྱི་གི་རྒྱགས་ཟེར་ན་ཅ་ཅོ་མེད་མཁན། མི་ཡི་ཅ་ཅོ་དེ་མི་ཡི་ཅོ་ཡང་དེ་དེ་འདྲ། ཨ་ནི་རྐུ་མ་ཁྲམ་པ་འདྲ་འགྲོ་དོན་གྱི་སྤུ་ཁ་ཤས་ཀྱི་སློབ་གྲྭ་འགྲོ་མ་མྱོང་ཟེར་དེ་ཚོ་གི་སྡུག་པ་ཁ་ཤས་ཅིག་གི་སྡུག་རུ་ཉེ་ཟེར། ཨ་ནི་ཐད་གཏོང་འདྲ་པོ་གཏོང་། མགོ་འདྲ་པོ་བསྐོར། གྲུ་རུ་གྲུ་ཡིན་ན་ཅིག་འཇོག་དགོས་ཟེར་འགྲོ་དེ་དུས་ད་ཁམས་པ་ཚང་མ་དེ་སྡུག་པ་འདྲ་དྲན་ཡ་འདྲ་པོ་ཞིག་བཟོ་འོང་གི་འདུག་བ། ཡིན་ན་ཡང་ཞིབ་ཆ་ཞིག་ལྟ་དུས་ཁམས་པ་གི་མི་མང་ཆེ་བ་དེ་འཇོན་པོ་ཡོད་རེད། ཡག་པོ་ཡོད་རེད། ད་ཉུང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 ་ཅིག་གིས་ཚང་མ་མཛད་ཡོང་གི་འདུག་ཨོ་སྐད་ཆ་བཤད་དུས་ཚང་མ་གཟབ་གཟབ་གནང་རོགས་གྱིས། ལྕགས་རྩི་མ་ལ་སྨན་པ་དང་བླ་མ་གཉིས་ལ་ལྷག་པར་དུ་འབོད་སྐུལ་ཞུ་གི་ཡོད་གོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་སྐད་ཆ་ཅིག་བཤད་ཡོང་གི་ཡོད། སྐད་ཆ་གི་ཁ་བྱང་ལ། དུས་རབས་དང་མི་མཐུན་པའི་མི་རིགས་ཟེར་ཡ་ཅིག་བཤད་ཡོང་གི་ཡོད། ཟེར་གི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། ང་ཚོ་བོད་མི་རིགས་འདི་དངོས་གནས་དུས་རབས་དང་མི་མཐུན་པའི་མི་རིགས་ཅིག་རེད་ཤག་དྲན་གི་འདུག་ག་རེ་ཟེར་ན་ད་ལྟ་དུས་རབས་21པ་གི་ནང་ལ་སླེབས་ན་ཡང་ད་རུང་ལ་ཡང་ཨ་ནི་བསམ་བློ་རྗེས་ལུས་ཡོན་ཏན་མེད་མཁན། མ་མཐའ་ན་ཡང་ཨ་ནི་ཀྲུང་གོའི་རྒྱལ་ཁབ་ནང་ལ་ཡོད་པའི་གི་མི་རིགས་གཞན་དག་ག་འདྲ་ཞིག་ཡར་རྒྱས་འགྲོ་གི་འདུག་ག་འདྲ་ཞིག་འགྱུར་ལྡོག་འགྲོ་གི་འདུག་དེ་ཡང་ལྟ་མི་ཤེས་པའི་གི་ཨ་ནི་མི་རིགས་དངོས་གནས་བྱས་ན་མིག་ལོང་བ་འདྲ་པོ་ཅིག་རེད་ཤག་མདུན་ཕྱོགས་ལ་རྩ་བ་ཉིད་ནས་ལྟ་མི་ཤེས་པ་ཆགས་ཡ། དངོས་གནས་བྱས་ན་ང་ཚོ་སློབ་གསོ་སྡུག་སོང་ཟིག་སློབ་གསོ་གི་ནང་ལ་ཡང་རྨོངས་དད་ཀྱི་སློབ་གསོ་ཤུགས་ཆེ་སོང་ཟིག་དེ་གི་རེད་ཤག་དྲན། དེ་ངས་ཅིག་བཤད་ཡོང་གི་ཡོད། དྲན་ཚོང་ཅིག་བཟོ་ཡོང་གི་ཡོད། དཔེར་ན། ཨ་ནི་ལོ་སྟོང་ཕྲག་མང་པོ་ཞིག་གོང་ལ། བོད་གཅིག་པུ་མ་རེད། འཛམ་བུ་གླིང་ས་ཡི་གོ་ལ་སྟེང་གི་མི་རིགས་སུ་དང་སུ་ཡིན་ན་རྗེས་ལུས་ཡོད་རེད། ཡོན་ཏན་ཡོད་མ་རེད། རྨོངས་དད་བྱེད་ཀྱི་ཡོད་རེད། ལྐུགས་པ་ལས་ཀ་བཟོ་གི་ཡོད་རེད། བོད་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་ང་ཚོ་བོད་ལ་ད་སྔ་མོ་སྲོང་བཙན་སྒམ་པོའི་སྐབས་ལ་བོད་ཟེར་ཡ་དེ་བོད་བཙན་པོའི་སྐབས་ལ་ས་ཡི་གོ་ལ་སྟེང་ལ་སྐད་གྲགས་མེད་ན་ཡང་ཨེ་ཤི་ཡ་ལུང་པ་ནང་ལ་སྐད་གྲགས་ཅན་གྱི་མི་རིགས་ཅིག་ཆགས་པ་རེད། ཡིན་ན་ཡང་ཨ་ནི་རྗེས་མ་ང་ཚོ་ད་རྨོངས་དད་དེ་ཤུགས་ཆེ་རུ་ཆེ་རུ་སོང་ནས་དེ་ནི་མི་རིགས་ཀྱི་ཀླད་པ་དེ་རྩ་བ་ཉིད་ནས་ལོག་འདུག་བ། དེ་འདྲ་བྱས་ཡོང་དུས། དེ་ནས་ལོ་700་800་ཅིག་གི་རྨོངས་དད་ཀྱི་སློབ་གསོ་ལ་བརྟེན་ནས། ད་ག་འདྲ་བཟོ་དེ་ཡོད་ཟེར་ཏེ་དངོས་གནས་དྲང་གནས་ང་ཚོ་བོད་ཟེར་ཏེ་བླ་མེད་ཀྱི་ཅི་ཡིན་མཐུན་སྐྱ་པ་ས། འོ་དེ་འདྲ་ཚང་གི་ཅིག་ཆགས་ཡོད་པ་དེ་མ་ཟད་པ་ད་རུང་ལ་ག་རེ་བཟོ་གི་རེད་ཟེར་ཏེ་བར་སྐབས་ཅིག་ལ་བླ་མ་དེ་ཚོ་སྐུ་གཤེགས་འགྲོ་དུས་ཨ་ནི་སྐུ་གདུང་དེ་ཤིང་ཟམ་འདྲ་པོ་དང་སྒམ་འདྲ་པོ་གི་ནང་ལ་ཕར་བཅུག་དེ་ཡང་རིང་པོ་གནས་པའི་ཆེད་དུ་ལ། ཚྭ་བསགས་ནས་ཚྭ་བླུགས་པ་དེ་ནི་སྐུ་གདུང་སྐམ་པོ་ཆགས་འགྲོ་གི་འདུག་བ། ད་དེ་ལོ་50 60 70 100་རེ་ཚར་ཏེ་ཡང་ཚྭ་དེ་བརྗེ་པོ་ཅིག་བརྗེ་རོ་སྐམ་པོ་ཆགས་ཚར་རེད། རོ་ཁ་ཟས་ཆགས་ཚར་རེད། དེའི་ཚྭ་དེ་བརྗེ་པོ་བརྗེ་འོང་དུས་གདུང་ཚྭ་རེད། ཞིམ་ལག་ཡོད་རེད་ཟེར་ད་ཡང་ཟ་གི་ཡོད་རེད། དོན་དངོས་ནི་རོ་ནི་སྲུང་སྐྱོབ་བཟོ་ཡག་གི་ཚྭ་དེ་ད་ཡང་ཞིམ་ལག་ཞིག་ཟ་གི་ཡོད་རེད། དངོས་གནས་བྱས་ན་ནད་ན་སྲིད་ཀྱི་རེད་བ། ཧ་ཅང་གི་གཙང་སྦྲ་མེད་གི་འཕྲོད་བསྟེན་མ་ཡིན་པའི་གི་ལས་ཀ་མང་པོ་ཞིག་བཟོ་བསྡད་ཀྱི་ཡོད་རེད། དེ་ངས་བ་ཟ་མྱོང་ང་ཆུང་ཆུང་གོང་། དེ་མ་ཟད་པ་ད་རུང་ནི་བླ་མ་དེ་ཚོ་གི་སྐུ་གདུང་སྐམ་པོ་ཆགས་ཚར་དུས་ཤ་དེ་ཚོ་གཏོར་ཡོང་དུས་སྐུ་ཤ་རེད་ཟེར་དུས་ཡང་ཞིམ་ལག་ཞིག་བྱིན་གྱི་ཡོད་རེད། དངོས་གནས་བྱས་ན་རོ་ཟ་གི་ཡོད་རེད་བ། ངས་བླ་མའི་སྤྱན་དུ་སྐྱག་པ་འཐུང་མ་མྱོང་དེ་ཨ་ནི་གདུང་ཚྭ་ཟེར་ཡ་འདྲ་པོ་དང་སྐུ་གདུང་ཤ་ཟེར་ཡ་འདྲ་པོ་དེ་ཚོ་ང་ཆུང་ཆུང་གི་ཏན་ཏན་ཟ་མྱོང་། བྱས་ཙང་དེ་འདྲ་པོ་ཅིག་གི་ང་ཚོ་མི་རིགས་ཀྱི་ཆ་དངོས་གནས་བྱས་ན་གཅིན་འཐུང་སྐྱག་པ་ཟ། མྱི་ཁ་ཟ་འདུག་མཁན་དེ་འདྲ་གི་མི་རིགས་ཅིག་བཟོས་པ་རེད། ད་དད་པ་གི་དེ་འདྲ་པོ་དེ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ག་ས་ག་ལ་ཡོད་པ་རེད། གནའ་སྔ་མོ་ཡིན་ན་ཨ་ནི་ལུང་པ་གཞན་དག་ལ་ཡོད་སྲིད་ཀྱི་རེད། ད་ལྷག་པར་དུ་ང་ཚོ་ཤེས་ས་ཅིག་ལ་རྒྱ་གར་གྱི་ལུང་པ་ལ་ ཨ་ནི་མང་ཆེ་ཞིག་དུ་ཆོལ་ཁ་གྲོངས་ཚར་དུས་སྐྱེ་དམན་མཉམ་པོ་ལ་སེམས་མེ་ལ་སྲེག་དགོས་ཡ་འདྲ་པོ་འདུག་དུར་ཁྲོད་ཀྱི་ནང་ལ་འགྲོ་ལ་ཨ་ནི་རྣལ་འབྱོར་པ་ཡིན་ཆོས་པ་ཡིན་ཟེར་ལ་རོ་ཟ་ལ་བསྡད་འདུག་མཁན་འདྲ་པོ་འདུག་དེ་འདྲ་མང་པོ་བྱུང་ཡོད་པ་རེད། བྱུང་ཚིག་གི་ཡི་གེ་ཡོད་པ་རེད། ཡིག་ཚང་ཡོད་པ་རེད། དེ་ག་ས་ག་ལ་བྱུང་མ་རེད། ང་ཚོ་ཧ་ལས་ག་གེ་ཡོད་མ་རེད། ཡིན་ན་ཡང་ད་ལྟ་དུས་རབས་21པ་གི་ནང་ལ་ཚར་དུས་ང་ཚོ་བོད་པ་དེ་ད་རུང་ཡང་གཅིན་འཐུང་སྐྱག་པ་ཟ་འདུག་འདུག་གི་དེ་མི་དགོས་དུ་ཨ་ནི་ད་ལོའི་གི་ལོ་དེ་ལྟ་བ་ཅིག་ལ་བླ་མ་ཅིག་གིས་འབྲོག་སྐད་རྒྱག་གིན་ཅིག་བཤད་རེད་གི་འདུག་ད་བླ་མ་ལ་དད་པ་ཡིན་མིན་དེ་སྐྱག་པ་ཟ་དང་མི་ཟ་དེ་ལ་རག་ལས་བསྡད་ཡོད་རེད། ཨ་ནི་བླ་མ་ལ་དད་པ་ཡིན་ན་གཅིན་འཐུང་སྐྱག་པ་ཟ་གི་རེད་ཟེར་ད་རུང་ཨ་ནི་མི་མང་མགོ་སྐོར་གཏོང་ཡི་ཆེད་དུ་བཤད་བསྡད་གི་འདུག་བ། བྱས་ཙང་ང་ཚོ་དུས་རབས་དང་མ་མཐུན་པའི་མི་རིགས་ཟེར་གི་རྒྱུ་མཚན་དེ་རེད། ད་ལོ་200 300་གི་ནང་འཛམ་བུ་གླིང་གི་ས་ཡི་གོ་ལ་ལ་འགྱུར་ལྡོག་འགྲོ་ཚར་རེད། འགྱུར་ལྡོག་འགྲོ་ས་གི་རྒྱུ་རྐྱེན་གཙོ་བོ་ཅི་རེད་ཟེར་ན་ཨ་ནི་བཟོ་ལས་ཀྱི་གསར་བརྗེ་ད་ཐེངས་བཞི་ཟེར་གི་འདུག་དེ་སོང་དེ་ཡོང་ཚར་བ་རེད། བཟོ་ལས་ཀྱི་གསར་བརྗེ་དེ་ཡོང་ཚར་དུས་འཛམ་བུ་གླིང་ས་ཡི་གོ་ལ་སྟེང་གི་མི་ཐམས་ཅད་ཀྱི་ཀླད་པ་འགྱུར་ཚར་ལ་རེད། འཚོ་བ་འགྱུར་ཚར་ལ་རེད། དད་པ་འགྱུར་ཚར་ལ་རེད། ཡིད་ཆེས་འགྱུར་ཚར་བ་རེད། དེ་ཚར་ང་ཚོ་ད་རུང་དུས་རབས་21པ་གི་ནང་ལ་ལྷོད་འགྱུར་མ་ཐུབ་རྒྱུ་དེ་དཔེ་སྡུག་པོ་རེད་ཟེར། ཁྱི་དང་ཕག་པ་ལ་སྡུག་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། དཔེར་ན་བཟོ་ལས་གསར་བརྗེ་ཐེངས་དང་པོ་དེ་སྤྱི་ལོའི་དུས་རབས་18པའི་གི་ནང་ལ་བྱུང་བསྡད་པ་ཅིག་རེད། ད་མདོ་ཚུར་བསྡུས་ན་སྤྱི་ལོ་1760ནས་1840ཡས་མས་སྐོར་གྱི་བར་ལ་བྱུང་དགོས་པ་དེ་འདྲ་ཅིག་རེད། བཟོ་ལས་གསར་བརྗེ་ཐེངས་དང་པོའི་ནང་ལ་གསར་བརྗེ་ག་རེ་བྱུང་བ་རེད་ཟེར་ན། ད་ལས་འགུལ་དེ་དང་པོ་ཡོང་ས་དབྱིན་ཇི་གི་ལུང་པ་རེད། ལས་འགུལ་ག་རེ་ཡོད་ས་མི་དེ་ཚོ་ས་བདག་པོ་བྱས་ས་གི་ལ་རི་མ་འདྲ་པོ་བྱས་དེ་འདྲ་བྱས་དབྱིན་ཇི་རྒྱལ་ཁབ་ཀྱི་འཛམ་བུ་གླིང་ག་ས་ག་ལ་ལ་ཨ་ནི་དབང་སྒྱུར་བྱས་དེ་བྱས་ཡོང་དུས་དེའི་སྟེང་གི་མ་རྩ་མང་པོ་བྱས་ར་མ་རྩ་དེ་ཚོ་གི་ཨ་ནི་མཉམ་པོ་ལ་ཁོ་ཚོ་གི་མི་སེར་སྤེལ་ཡུལ་དེ་རྒྱ་ཆེན་པོ་བྱས་ཡོང་དུས་མ་རྩ་གསོག་འཇོག་བྱེད་དགོས་པ་དེ་ཚོ་གི་ལག་ཤེས་བཟོ་གྲྭ་བྱེད་ཡ་འདྲ་པོ་བཟོ་གྲྭ་བྱེད་ཡ་འདྲ་པོ། ཨ་ནི་ང་ཚོ་དུས་རྒྱུན་མི་གི་ལས་ཀ་དེ་གི་ཨ་ནི་མི་འདང་ཡོང་དུས་བཟོ་ལས་ཀྱི་འཕྲུལ་ཆས་ཀྱི་ལས་ཀ་བྱེད་ཡ་དེ་དེ་བྱུང་བ་རེད། དེའི་ཆེད་དུ་སྐབས་དེ་དུས་ཁོ་ཚོ་གི་གཙོ་བོ་ག་རེ་བྱུང་བ་རེད་ཟེར་ན། རླངས་པ་ད་ང་ཚོ་གི་རྒྱ་སྐད་ནང་蒸汽ཟེར་གི་འདུག་རླངས་པ་ལ་བརྟེན་ནས་འཕྲུལ་འཁོར་བཟོ་རྒྱུ་འཕྲུལ་ཆས་བཟོ་རྒྱུ། འོ་དེ་བྱས་དུས་ཨ་ནི་རླངས་པ་གི་འཕྲུལ་འཁོར་བཟོས་ཏེ་རས་བཏགས་ཡ་འདྲ་པོ་དེ་ག་ནང་བཞིན་གྱི་ང་ཚོ་མེ་འཁོར་དང་། ཨ་ནི། ག་ཌི་འདྲ་པོ་དེ་འདྲ་བཟོ་ཡས་དེ་ག་ནང་བཞིན་གྱི་འཕྲུལ་འཁོར་ཆུང་ཆུང་མང་པོ་ཅིག་བཟོས་ནས་ད་མི་གི་ལས་ཀ་དེ་འཕྲུལ་ཆས་ཀྱི་ལས་ཀ་བཟོས་ནས་ཧ་ཅང་གི་ལས་ཀ་ལ་ཡར་རྒྱས་ཆེན་པོ་འཚོ་བ་ལ་ཡར་རྒྱས་ཆེན་པོ་བྱུང་འདུག་པ་ཅིག་བྱུང་བ་རེད། འོ་དེ་ལ་གསར་བརྗེ་ཐེངས་དང་པོ་ཟེར་གི་ཡོད་རེད། བཟོ་ལས་གསར་བརྗེ་མདོར་བསྡུས་ཀྱི་ངས་བཤད་གི་ཡིན་ཨ། བཟོ་ལས་གསར་བརྗེ་ཐེངས་གཉིས་པ་ཟེར་དེ་ག་དུས་བྱུང་བ་རེད་ཟེར་ན་1860ཡས་མས་ནས་1900ཡས་མས་ཅིག་གི་བར་ལ་བྱུང་བ་རེད། ད་སྔོན་མ་བཟོ་ལས་གསར་བརྗེ་གི་རྨང་གཞི་དེ་ཡོད་ཙང་དེའི་སྟེང་ལ་མི་དེ་ཚོ་རིག་པ་ཇེ་བཀྲ་ཨ་ནི་བསམ་བློ་ཇེ་མང་ཆགས་ནས་ཆ་རྐྱེན་ཇེ་ཡག་ཆགས་འོང་དུས་ཐེངས་གཉིས་པ་དེ་བྱས་པ་རེད། དེ་བཟོ་དགོས་པའི་རྒྱུ་མཚན་འདྲ་པོ་དེ་གཙོ་བོ་ཅི་ཅི་ཟེར་ན་སྔོན་མ་གི་བཟོ་ལས་གསར་འགོད་པ་གི་མ་རྩ་ཡོད་པ་རེད། ལག་རྩལ་ཡོད་པ་རེད། ཚན་རིག་གི་རིག་གཞུང་དེ་ཚོ་ཧ་གོ་འདུག་ད་གཙོ་བོ་འདྲ་པོ་དེ་གློག་རྙེད་པ་རེད། རྡོ་ཁབ་ལེན་གྱི་ནུས་པ་ལ་བརྟེན་ནས་གློག་ལས་འོང་རྒྱུ་གློག་ལས་དེ། གློག་གི་ལས་ཀ་གསར་པ་ཅིག་རྙེད་ཡོང་དུས་ལག་རྩལ་དེ་ཡང་ཨ་ནི་མང་པོ་ཅིག་གསར་པ་བཏོན་ནས་གཙོ་བོ་གློག་གི་ནུས་ཤུགས་ལ་བརྟེན་ནས་ཨ་ནི་ད་རྒྱ་སྐད་ལ་ཟེར་ན་内燃机ཟེར་གི་འདུག་ང་ཚོས་ཟེར་ན་ནང་པ་འཕྲུལ་འཁོར་ཟེར་ལ་མི་འགྲོ། དེ་འདྲ་པོ་འཕྲུལ་འཁོར་མང་པོ་ཅིག་གསར་པ་བཟོ་ཐུབ་པ་བྱུང་ནས་འགྲོ་བ་མིའི་རིགས་དེ་ལ་རླུང་འཕྲུལ་གྱི་དུས་རབས་ཅིག་གི་ནང་སླེབས་པ་རེད། ད་ལྟ་དུས་རབས་གཉིས་པ་གི་ནང་ལ་རླངས་པ་གི་དུས་རབས་གློག་གི་དུས་རབས། དུས་རབས་དེ་དེ་གཙོ་བོ་བཟོ་མཁན་འདྲ་པོ་དེ་ག་རེ་ཟེར་ན་ད་ཇར་མ་ནི་ཟེར་དེ་ཚོ་དེ་གོ་ཟེར་གི་འདུག་བ། དེ་གོ་དང་ཨ་མི་རི་ཀ་གཉིས་ཀྱི་ཡུལ་ལ་འོང་ནས་ད་ལས་ཀ་མང་པོ་ཞིག་ལས་རིགས་ཀྱི་ནང་གློག་དཔེར་ན་གློག་གི་གློག་གཏོང་ས་གི་འཕྲུལ་འཁོར་དེ་ག་ནང་བཞིན་གྱི་རླངས་འཁོར་གནམ་གྲུ་རྫས་འགྱུར་གྱི་ཐོན་རྫས། དེ་ག་ནང་བཞིན་ང་ཚོ་དཔེར་ན་ཞོ་འདྲ་ཟེར་ཡ་འདྲ་པོ་འདུག་རྫས་ལུད་ཟེར་ཡ་འདྲ་པོ་འདུག་དེ་འདྲ་མང་པོ་ཅིག་ཐོན་རྫས་བྱས་ནས་ད་ཡང་ཨ་ནི་ཐོན་རྫས་དེ་ཚོ་ལས་སྤུས་ཀ་གྲངས་ཚད་ཧ་ཅང་མང་པོ་ཆགས་པ་མ་ཟད་མི་གི་འཚོ་བ་ལ་ཡང་ཧ་ཅང་ཡར་རྒྱས་ཆེན་པོ་གཏོང་ཐུབ་ཡོད་རེད། དེ་ག་ནང་བཞིན་ཡོད་དཔེར་ན་ལས་ཀ་དེ་བགོ་བཤའ་རྒྱག་ལས་ལས་ཡོང་བས་ན་སྔ་མོ་ཡིན་ན་དང་པོ་དཔེར་ན་མོ་ཊ་འདྲ་པོ་ཅིག་བཟོ་དགོས་ཆེད་དུ་ལས་ཁུངས་གཅིག་གིས་བཟོ་གྲྭ་གཅིག་གིས་མོ་ཊ་གཅིག་བཟོ་བསྡད་ཡ་དེ་མ་བྱས་པ་བྱས། ཨ་ནི་གཅིག་གིས་མོ་ཊ་གི་ཕྱི་བཟོ་གཅིག་གིས་འཁོར་ལོ་བཟོ་གཅིག་གིས་ནང་བཟོ་དེ་འདྲ་ཅིག་ལ་ད་ལྷུ་ལག་དེ་ཚོ་དུམ་བུ་དུམ་བུ་ཅིག་ལ་བཟོ་ཡ་གི་འོ་ད་དེའི་གི་ལག་རྩལ་དེ་ལྟར་ན་ཡང་ལས་ཀ་བྱེད་རྒྱུ་ལ་ཡང་ཨ་ནི་ཡར་རྒྱས་ཆེན་པོ་ཅིག་ཕྱིན་པ་རེད། དེ་གི་ཡང་མི་གི་འཚོ་བ་ལ་འགྱུར་ལྡོག་ཆེན་པོ་ཅིག་བྱུང་བ་རེད། དེ་ནས་ཨ་ནི་དུས་རབས་གསུམ་པ་རེད། བཟོ་ལས་ཀྱི་དུས་རབས་གསུམ་པ་དེ་ཧ་ལམ་མ་ཟེར་ན་ང་ཚོ་ཕྱི་ལོ་1900་གི་རྗེས་རེད། ད་1930 40་དེ་ནས་འགོ་བཙུགས་ལས་ད་ག་རེ་ཅིག་བྱུང་བ་རེད་ཟེར་དུས་ དུས་རབས་20པ་གི་ནང་ལ། ལོ་རྒྱུས་རྒྱབ་ལྗོངས་གཙོ་བོ་འདི་དེ་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་དུས། ཨ་ནི་དམག་དོན་གྱི་ལག་རྩལ་དེ་དག་ད་མི་མང་གིས་བེད་སྤྱོད་གཏོང་། དེ་ཐམས་ཅད་དེ་བེད་སྤྱོད་གཏོང་ནས་ཨ་ནི་ང་ཚོ་རྩིས་འཕྲུལ་གྱི་དཔེར་ན་计算机 电脑ཟེར་གི་རེད་པ། དེ་དང་ཨ་ནི་半导体ཟེར་གི་འདུག་ཤེལ་འདྲེས་ཐོན་རྫས་ཟེར་ལ་མི་འགྲོ་བོད་སྐད་ལ། 半导体དེ་ཚོ་ལག་རྩལ་དེ་ཡར་རྒྱས་ཕྱིན་ནས་ད་ཆ་འཕྲིན་གྱི་དུས་རབས་ཅིག་ལ་སླེབས་པ་རེད། འོ་信息时代ལ། དེ་གི་གཙོ་བོ་རྩིས་འཕྲུལ། ཨ་ནི་གི་རྩིས་འཕྲུལ་ལ་བརྟེན་ནས་ཆ་འཕྲིན་དེ་ཚོ་འཛམ་གླིང་ག་ས་ག་ལ་དེ་ཚོ་ལ་བེད་སྤྱོད་གཏོང་། ཨ་ནི་འགྲོ་བ་མིའི་རིགས་ཐམས་ཅད་ཆ་འཕྲིན་གྱི་དུས་རབས་ཟེར་ཡ་དེ་ནང་ལ་ད་ང་ཚོ་དུས་རབས་20པ་གི་ནང་ལ་དེ་སླེབས་བསྡད་ཡོད་རེད། འཕེལ་རྒྱས་གཙོ་བོ་དེ་ཨ་མེ་རི་ཀ་གིས་སྣེ་ཁྲིད་ནས། ཨ་ནི་ལས་རིགས་གཙོ་བོ་དེ་计算机རེད། 计算机། 大型计算机ཟེར་རྒྱ་ཆེ་བའི་གི་གློག་ཀླད་དང་མི་སྒེར་གྱི་གློག་ཀླད། དེ་ག་ནང་བཞིན་གྱི་ཨིན་ཐེར་དྲ་རྒྱ་ཟེར་ཡ་དྲ་བ་དེ་གོ་ལའི་ཁྱོན་ཡོངས་ལ་ཁྱབ་ཟེར་གྱི་དྲ་བ་དང་ས་ཁོངས་བྱེ་བྲག་པ་ལ་ཁྱབ་པའི་དྲ་བ། ད་ང་ཚོ་འདི་ཚོ་བེད་སྤྱོད་གཏོང་ནས་རང་འགུལ་གྱི་སྒོ་ནས་ལག་རྩལ་དེ་ཚོ་ཡར་རྒྱས་གཏོང་། ཕན་ཚུན་འབྲེལ་བ་དེ་སྟབས་བདེ་པོར་ཆགས། དཔེར་ན་ཨ་ནི་ས་ཡི་གོ་ལ་ཤར་ནུབ་གཉིས་ལ་ཡང་ད་ལྟ་འབྲེལ་བ་བྱེད་ཐུབ་པ་ཆགས་ནས། ཨ་ནི་སྤྱི་ཚོགས་ཀྱི་ཐོན་རྫས་ཡར་རྒྱས་བྱེད། མི་མང་གི་འཚོ་བ་ཡར་རྒྱས་བྱེད། མི་གི་སློབ་གསོ་ཡར་རྒྱས་བྱེད། མིའི་ཀླད་པ་དེ་ཡར་རྒྱས་བྱེད་ན། ད་སྔན་མ་ལོ་100་200སྔོན་གྱི་རྨོངས་དད་ཟེར་ཡ་འདྲ་པོ། ཨ་ནི་ཅི་ཡོང་རྒྱུ་མེད་མཁན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་ལ་ཡིད་ཆེས་ཡ་དེ་ཚོ་རིམ་གྱིས་རིམ་གྱིས་མེད་པ་ཆགས་འགྲོ་གི་ཡོད་པ་རེད། འགྱོད་པ་ཞེ་དྲག་ཏུ་ཆགས་ཀྱི་ཡོད་པ་མ་རེད་དེ། དེ་ནི་ད་ང་ཚོ་ད་ལྟ་དེང་སང་བཟོ་ལས་གསར་བརྗེ་ཐེངས་བཞི་པ་ཟེར་གི་འདུག་བ། ག་དུས་ཡིན་པ་རེད། དུས་རབས་21པ་རེད། ད་ལོ་10་15ཅིག་གི་རིང་ལ་སྔར་དང་མ་འདྲ་བ་གནམ་ས་འདྲེ་ལོག་གི་རྒྱུ་ཡི་གི་འགྱུར་ལྡོག་ཅིག་འགྲོ་ཚར་བ་རེད། ན་ནིང་གི་ཨ་ནི་ལག་རྩལ་གསར་པ་ཚན་རིག་གསར་པ་དེ་ཚོ་ད་ལོ་འགྱུར་ལྡོག་འགྲོ་ཚར་ལས་ན་ནིང་དེ་ད་ལྟ་བེད་སྤྱོད་མེད་པ་སླེབས་བསྡད་ཡོད་རེད། ད་ཧ་ཅང་གི་ཚན་རིག་འགྱུར་ལྡོག་ཆེན་པོ་ཞིག་འགྲོ་དུས་ང་ཚོ་ཀླད་པ་དེ་འགྱུར་ལྡོག་མ་བྱས་ན་རྩ་བ་ནས་ང་ཚོ་འཚོ་བ་སྤྱི་ཚོགས་ནང་ལ་གནས་མ་ཐུབ་པ་དུད་འགྲོ་གི་མཉམ་པོ་ལ་ཁ་ལག་ཟ་ལ་བསྡད་ཀྱི་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཅི་ཡོང་དུས་ཁྱེད་ཚོ་བསམ་བློ་ཡག་པོ་ཅིག་གཏོང་དུས་དུས་རབས་21པ་གི་ནང་ལ་ག་རེ་ག་འདྲ་ཅིག་བྱུང་ཡོད་རེད་ན། ཨ་ནི་བཟོ་ལས་གསར་བརྗེ་ཐེངས་བཞི་པ་ཟེར་ཡ་དེ་ལ་ཆ་འཕྲིན་ལག་རྩལ་ན་སྨིན་པ་བྱེད། ཆ་འཕྲིན་ལག་རྩལ་དེ་ཡར་རྒྱས་ཀྱི་སོང་། ད་ག་རེ་བྱུང་ཡོད་རེད། ཨ་ནི་人工智能ཟེར་ཡ་འདྲ། ད་ལྟ་མིས་བཟོས་རིག་ནུས་ཟེར་ལ་མི་འགྲོ། ངས་མིང་གསར་པ་ཁ་ཤས་ཀྱི་འདི་ལ་བཟོས་ཡོད་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨ་ནི་数据库རེད། གྲངས་མཛོད་ཆེན་མོ། ཨ་ནི་དངོས་འབྲེལ་དྲ་རྒྱ་ཟེར་ན་ད་ཝུ་ལི་གི་དྲ་བ། འོ་དེའི་ལག་རྩལ་བརྟེན་ནས་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱེད། གཅིག་གིས་གཅིག་ལ་རམ་འདེགས་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད་ནས་དངོས་ལུགས་ཀྱི་འཇིག་རྟེན་དང་གྲངས་ཀྱི་འཇིག་རྟེན་ཟེར་ཡ་ཅིག་གཏིང་ཟབ་པོའི་སྒོ་ནས་དེ་གཉིས་འབྲེལ་བ་ཆགས་འོང་དུས། ད་དེའི་ནུས་པ་དེ་ད་ལྟ་ག་རེ་ལྡན་གྱི་ཡོད་པ་རེད། ཨ་ནི་མིས་བཟོས་པའི་རིག་ནུས། མིའི་གྲངས་མཛོད་ཆེན་པོ། དེ་ཚོ་ཨ་ནི་དངོས་འབྲེལ་གྱི་དྲ་བ་དེ། ཨ་ནི་རྡུལ་ཕྲན་ཉིང་ཕྲན་དེ་ཚོ་ཕར་ཚུར་འབྲེལ་འོང་དུས། ད་ད་ལྟ་ག་རེ་དུས་རབས་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་རིག་ནུས་ཀྱི་དུས་རབས་ཟེར་གྱི་འདུག་བ། ག་རེ་ཟེར་ན་ནི་人工智能时代། ཡང་མིན་ན་ནི་ང་ཚོ་དེ་ཟེར་གྱི་འདུག་བཟོ་ལས་སི་ཏན་ལིང་བཞི་ཚེག་ཐིག་གི་དུས་རབས་སླེབས་ཡོད་རེད་ཟེར་ཡོང་གི་འདུག་དེ་བྱེད་དུས་ད་ད་ལྟ་གི་ལས་ཀ་འདི་ལ་སྔོན་མ་དུ་བསམ་བློ་གཏོང་ཡ་མེད་པ་ཆགས་ས་རེད། ག་རེ་ཡོང་གི་ཡོད་རེད། འཕེལ་རྒྱས་དེ་ག་འདྲས་འགྲོ་གི་ཡོད་རེད་ཟེར་དུས་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་མང་པོ་གི་མཉམ་དུ་བསྐུལ་ནས་ཁང་པ་གཅིག་གི་ནང་བསྡད་བསྡད་དེ་འདྲ་བོ་ཅིག་ཆགས། འོ་ཨ་ནི་གཙོ་བོའི་ཐོན་རྫས་ཀྱི་གཙོ་བོ་ག་རེ་ཟེར་ན་人工智能། ད་རིག་ནུས། མིས་བཟོས་རིག་ནུས་ཟེར་ལ་མི་འགྲོ་སྟེ། ཨ་ནི་དེ་དང་དེ་གི་བཟོ་གྲྭ་རང་འགུལ་གྱི་ཁ་ལོ་པ། ད་མོ་ཊ་གཏོང་མཁན་ལ་ཁ་ལོ་པ་དགོས་ཀྱི་ཡོད་མ་རེད། AI གི་ལག་རྩལ་ལ་བརྟེན་ནས་སྨན་བཅོས་བཟོ་ཆོག་གི་ཡོད་རེད། དགེ་རྒན་བཟོ་ཆོག་གི་ཡོད་རེད། འཇིག་རྟེན་ཡོངས་ཀྱི་བྱ་དགའ་སྣ་ཚོགས་དེ་གཅིག་གིས་གཅིག་ལ་རོགས་རོགས་བྱས་ནས་དངོས་གནས་ད་ད་ལྟ་ང་ཚོ་ན་ནིང་མ་ཐོན་ཟིག་གི་ད་ལོ་ནད་འདྲ་པོ་བྱས་ན་AI འདྲ་པོ་དང་ཨ་ནི་དུག་པོ་འདྲ་པོ་དང་སྐད་ཆ་ཅིག་དྲིས་ཁོ་དང་སྨན་པ་100བསྟེན་པ་ལས་ཡག་ཅིག་ཁོས་འདི་སྐད་བརྗོད་ཡོང་གི་རེད། སྨན་ག་རེ་ཟ་གི་ཟེར་ན་དེ་ཡ་གི་སྟབས་བདེ་ཅིག་བཤད་ཡོང་གི་ཡོད་རེད། ད་སྨན་པ་གི་ལས་ཀ་ཧ་ལམ་ཤོར་འགྲོ་གི་ཡོད་རེད། དགེ་རྒན་ཤོར་ལས་ཀྱི་ཉེན་ཁ་ཡོད་རེད། ཨ་ནི་དྲུང་ཡིག་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་ལས་ལྷག་པར་ཅན་དུ་ལས་ནུབ་ཕྱོགས་ཡར་རྒྱས་ཅན་ཚན་རིག་ཡར་རྒྱས་ཅན་དེ་ཚོ་གི་ལུང་པ་སླེབས་དུས། ད་འདིའི་གི་ད་ལྟ་བཟོ་ལས་གསར་བརྗེ་ཐེངས་བཞི་པའི་གི་ལས་ཀ་འདི་གི་བསམ་ཡུལ་ལས་འདས་པ་རེད། ན་ནིང་གྲུབ་འབྲས་གསར་པ་ཡིན་དུས་ཧ་ལས་ལས་ཀྱི་ད་ལོ་དེ་རྒྱ་སྐད་ཟེར་ན་淘汰རེད་ཚར་བ་རེད། ད་དེ་ང་ཚོ་བོད་སྐད་ཟེར་ན་ད་ཉམས་ཚར་ནུས་པ་མེད་པ་བྱས་ནས་གསར་པ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་དུས་རབས་འདིར་ད་རུང་ག་རེ་ཟེར་བསྡད་ཀྱི་ཡོད་རེད། འོ་ཤཱཀྱ་ཐུབ་པས་ཅིག་ལབ་ཡོད་རེད། འཕགས་པ་ཀླུ་སྒྲུབ་ཀྱིས་ཅིག་ལབ་ཡོད་རེད་ཟེར། ཕྱི་ལྟས་རྐྱང་རྐྱང་ཞིག་ཏུ་ལྐུགས་པ་ལྐུགས་ན་དངོས་གནས་བྱས་ན་ དགོན་པ་དེ་མ་ཚང་མ་གཏོགས་རྒྱ་ཡུལ་གྲོང་པ་ནང་གི་ཁྱི་ཕྲུག་འདི་ནང་ཡ་སྡུག་ཅག་གི་མི་རིགས་ཀྱི་ཆགས་བསྡད་ཡོད་རེད། དངོས་གནས་ཡིན། འཛམ་བུ་གླིང་སྔ་སོ་ཡག་ད་ན་ནིང་གི་ཅ་ལག་དེ་ཚོ་ད་ལོ་བེད་སྤྱོད་མེད་ས་དེ་ཚོ་དེ་ད་རུང་ལོ་500 600 1000་ཕྲག་སྔོན་གི་ཨོ་ཤཱཀྱ་ཐུབ་པས་མཛད་ཡོད་རེད། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད། ད་རུང་ག་རེ་ཟེར་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། ཚེ་སྔ་ཕྱི་ཡོད་རེད། ཨོ་དེ་དེ་ལ་ཨ་ནེ་ཅི་ཤ་ཟ་ཉན་གི་མ་རེད། ཆང་འཐུང་ཉན་གི་མ་རེད། མང་ཟ་ཉན་གི་མ་རེད། སྡོད་མི་སྤྱི་ཚོགས་ཀྱི་བསམ་བློ་རེད། ད་དེ་ཚོ་དངོས་གནས་ཡིན། ངོ་ཚ་གི་ཡ་ཆགས་བསྡད་ཡོད་རེད། ད་དེའི་མཉམ་པོ་ལ་ཁོ་ཚོ་ག་རེ་ཟེར། ཨོ་ཁོ་ཚོ་གི་ལས་དགེ་ལོ་མ་ཚ་ཆེད་དུ་བེར་དགེ་བཤེས་ནང་གི་ཚེ་ཕྱི་མ་ཡོད་མ་རེད་ཟེར་འགྲོ། ལས་རྒྱུ་འབྲས་ཡོད་མ་རེད་ཟེར་འགྲོ་ཟེར་ཞྭ་མོ་ཅིག་གཡོག་གི་ཡོད་རེད། ཨོ། སྐྱེ་བ་སྔ་ཕྱི་ཡོད་མ་རེད་དེ་ཧ་གོ་གི་མ་རེད་ཟེར་དེ་དངོས་གནས་རེད། ཚན་རིག་མཐུན་པ་ལས་རྒྱུ་འབྲས་ཡོད་མ་རེད་ཟེར་སུ་གཅིག་ཟེར་གི་མ་རེད། ཟེར་མཁན་ཡོད་མ་རེད། ཟེར་མཁན་ཡོད་ལྐུགས་པ་རེད། ཨོ། ལས་རྒྱུ་འབྲས་ཟེར་དེ་མིག་ཏག་ཏག་ག་མཐོང་བསྡད་གི་ཡོད་རེད། ད་ལྟ་ལས་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད། ལས་སྡུག་པོ་བྱས་ན་འབྲས་བུ་སྡུག་པོ་ཡོང་གི་ཡོད་རེད། འབྲས་བཏབ་ན་འབྲས་སྐྱེ་གི་རེད། ནས་བཏབ་ན་ནས་སྐྱེ་གི་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་ངས་ནི་སུ་གཅིག་གོ་མ་མྱོང་། ཟེར་མཁན་ཡོད་མ་རེད། ཕྱི་རོལ་མུ་སྟེགས་པ་གིས་ཟེར་མ་རེད། ནང་པ་སངས་རྒྱས་པ་གིས་ཟེར་གི་ཡོད་མ་རེད། ད་ཟེར་མཁན་དངོས་གནས་ག་ཡིན་ཟེར་ན་ད་ལྟ་བོད་ཀྱི་བླ་མ། བོད་ཀྱི་ནང་ལ་ཡང་ཁམས་པ་གི་ཨ་ནི་བླ་མ་ཟེར་དགེ་བཤེས་དགེ་བཤེས་དུ་ཡོད་ས་མ་རེད། འདི་གི་སྤྲུལ་སྐུ་དང་མཁན་པོ་ཟེར་ཡ་དེ་ཚོ་ད་དེ་ཚོ་ག་ཅི་རེད། ཁོ་ཚོ་གིས་ཟེར་གི་པའི་རྒྱུ་མཚན་བོད་མི་མང་དེ་མགོ་སྐོར་གཏོང་ཐུབ་ཀྱི་ཡོད་རེད། རྒྱ་ཚོ་དངོས་གནས་དྲང་གནས་ལ་ལས་རྒྱུ་འབྲས་ཁས་མི་ལེན་མི་དེ། བོད་ཀྱི་མཁན་པོ་དང་སྤྲུལ་སྐུ་ལྷག་པར་དུ་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་ཁ་ཅིག་རེད་མ་གཏོགས་ཡོད་མ་རེད་ཟེར་ཡ་དེ་ཡིན། འོ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་དང་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་དོན་དག་ཁ་ཁ་རེད། ཧ་གོ་སོང་ང་། བྱས་ཙང་ང་ཚོ་ད་ལྟ་ཡང་བོད་རིགས་ལོ་ཆུང་ཆུང་ལྷག་པར་དུ་ཁམས་ཕྱོགས་དེ་ཚོ་ཨ་ནི་ལོ་རྒན་གོག་དེ་ཚོ་ལ་རྨོངས་དད་ཡིན་ན་འགྲིག་གི་རེད། གཅིན་འཐུང་ན་འགྲིག་གི་རེད། སྐྱག་པ་ཟ་ན་འགྲིག་གི་རེད། ལོ་ཁ་ཤས་ཀྱི་མི་རེད། བོད་ཀྱི་སྤྱི་ཚོགས་ལ་འགྱུར་ལྡོག་གཏོང་ཐུབ་ཀྱི་མ་རེད། བོད་ཀྱི་སྤྱི་ཚོགས་འགྱུར་ལྡོག་གཏོང་མཁན་དེ་གཞོན་ནུ་རེད། ཤེས་ཡོན་ཅན་རེད། ད་བོད་རིགས་ནང་དེ་ཚོ་བརྒྱ་ཆ་70 80་དེ་ཚོ་སློབ་གྲྭ་འགྲོ་ཡོན་ཏན་ཅན་ཡག་པོ་ཆགས་ཀྱི་ཡོད་རེད། ད་དེ་འགྲོ་མི་ཐུབ་མཁན་སྤྱི་ཚོགས་སྟེང་ལ་འཁྱམས་འདུག་མཁན། ལྷག་པར་དུ་ཁམས་ཕྱོགས་ལ་དེ་ལོ་ཆུང་ཆུང་སྤུ་གུ་འདྲ་ཁ་ཤས་འདུག་བ། ཉི་མ་དེ་ལ་དྲུག་དྲུག་དྲུག་ཡིན་ན་ཅིག་བརྗེ་རོགས་གྱིས་ཟེར་ལ་ཨ་ནི་རྐུ་བྱེད་རྫུན་ལ་ཨོ་མགོ་སྐོར་གཏོང་། ད་མགོ་སྐོར་གཏོང་ས་སུ་གཏོང་གི་ཡོད་རེད། རང་གི་མི་རིགས་རང་གི་ལུང་པ་ནང་གི་དགའ་སྐད་དེ་ཚོ་མགོ་སྐོར་གཏོང་གི་གཙོ་བོ་འདྲ་པོ་དེ་སུ་རེད་ཟེར་ན་བླ་མ་རེད། སྨན་པ་རེད། དེའི་སྟེང་ལ་བླ་མ་བླ་ལོག་སྤྲུལ་ལོག་ཟེར་ལ་ཡ་བླ་མ་ཡག་པོ་ཟེར་གི་མེད་ད་འོང་། དེ་ནི་ཁམས་ཕྱོགས་ཀྱི་ལོ་གཞོན་གཞོན་ཚོང་པ་འདྲ་ཁ་ཤས་འདུག་བ། ཕི་མགོ་སྐོར་ལ་སུ་གཅིག་ཚོང་ཕོག་ལ་མ་ཁ་ཚུགས་གོ། བོད་མི་མང་དང་ས་ཁུལ་ལུང་ཁུལ་གྱི་འབྲོག་པ་དེ་ཚོ་ལ་ཨོ་ཅ་ལག་འདྲ་མི་འདྲ་བཙོང་མགོ་སྐོར་གཏོང་འགྲོ་བསྡད་ཀྱི་འདུག་བ། ཨོ་དེ་བྱས་ཙང་དེ་ཚང་མས་དེ་ཚོ་ལ་ཡིད་ཆེས་མ་བྱེད། གཟབ་གཟབ་ཀྱིས་བསམ་བློ་ཅིག་གཏོང་རོགས་གྱིས། དུས་རབས་21པ་གི་ནང་ལ་སླེབས་ཚར་དུས་ཡང་མདུན་ལ་མི་མཐོང་བའི་གི་མི་རིགས་ལོང་བ་ཅིག་མི་བཟོ་རོགས་གྱིས་ཟེར་ངས་དེ་རིང་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། ད་ལྟ་བཟོ་ལས་གསར་བརྗེ་ཐེངས་བཞི་པ་ནང་སླེབས་ཚར་བ་རེད། བཟོ་ལས་གསར་བརྗེ་ཐེངས་དང་པོ་གི་སྔོན་ལ་འཛམ་བུ་གླིང་གི་སྟེང་ལ་རྗེས་ལུས་ཡོད་རེད། རྨོངས་པ་ཡོད་རེད། ལྐུགས་པ་ཡོད་རེད། གཅིན་འཐུང་གི་སྐྱག་པ་ཟ་གི་ཡོད་སྲིད་ཀྱི་རེད། ཡོད་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་གི་བར་དུ་གནས་བསྡད་པ་དེ་བཟོ་ལས་གསར་བརྗེ་ཐེངས་དང་པོ་ནས་འགོ་བཙུགས་ལ་ཨ་ནི་རིམ་བཞིན་དུ་དེ་ཚོ་མེད་པ་ཆགས་ཚར་རེད། བྱས་ཙང་ཨ་ནི་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་འདི་ཧ་ཅང་སྐྱོ་པོ་རེད། རྨོངས་དད་རྐྱང་རྐྱང་བྱས་ལ་ད་རུང་ལ་ཅི་ཞིག་ཆོས་འདྲ་པོ་ཅིག་བཟོ་ཁ་ཁ་ཤས་འདོན་པ་འདྲ་པོ་ཅིག་འདོན་འགྲོ་ནུས་ཀྱི་དེ་ཚོ་རྒྱུ་འཕྲོ་བརླག་མ་བྱེད། ཟས་འཕྲོ་བརླག་མ་བྱེད། ལས་རྒྱུ་འབྲས་ཡག་པོ་ཅིག་སྲུང་འདུག་ལས་རྒྱུ་འབྲས་སྲུང་ཚར་ན་འོ་དེ་ཡི་ལྷག་གི་ཆོས་བཟོ་ཡ་ཡོད་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། འོ་ད་དེ་རིང་ངས་བླ་མའི་རིམས་ནད་སྔོན་འགོག་ཟེར་ཡ་ཅིག་གཏོང་གི་ཡོད། ག་རེ་ཟེར་ན་ང་ཚོ་དེ་ཡང་བོད་མི་མང་གི་ཀླད་པ་གི་ནང་ལ་ཀླ་ཀློ་དེ་ཚོ་གི་རིམས་ནད་ཀྱི་ནད་འབུ་དེ་བླུགས་བསྡད་ཀྱི་འདུག་བ། མདང་དགོང་ནས་ངས་ཅིག་གཏོང་བ་ཡིན། དེ་བླ་མ་ཅིག་གིས་སྐད་ཆ་ཅིག་བཤད་གི། དགེ་བཤེས་ལོ་མ་ཚ་རྒྱས་དང་ཚ་བ་ཟླ་སྨྱུག་གཉིས་ལ་དགག་པ་ཟེར་ཡ་ཅིག་མིང་ལ་མཁྱེན་ནོ་ཟེར་ཡ་ཅིག་མ་མཁའ་ཡི་དང་ཆ་འགྲིམ་པ་ཁྱེད་དང་ཁྱེད་ན་ན་རོ་ནོ་ར་གོ་ནོར་ཟེར་ཡ་ཅིག་ད་ལྟའི་ཅིག་འོང་མཁན་པོ་འདྲ་པོ་ཅིག་ཡིན་ཟེར་གི་ཡོད་ས་རེད། ཁོ་ད་ལྟ་སྨྱུང་གནས་བསྡད་དེ་ཡོད། ཨ་ནི་མི་ཁ་ཤས་སྐད་ཆ་དྲི་གི་འདུག་ཅི་ཡ་སྔ་ཕྱི་ཡོད་མེད་ལ་ལན་སྤྲད་ལོང་མིན་གི་དེ་ཁྱོད་ཀྱིས་མདོར་བསྡུས་ཅིག་བཤད་གི་ཡིན་ཟེར་ལབ་ཤག་ད་ལྟ་རེ་ཁྱོད་རང་སྨྱུང་གནས་འདྲ་པོ་བསྡད། ངས་ན་མི་ཚོ་ལ་དེ་རོལ་པ་ཅིག་བསྡད་དེ་དུ་རྩེ་དྲག་རེ་བྱས་འདི་འདྲ་ལེ་རེད། ད་མི་ཤེས་ཤེས་མདོག་ཞིག་སྐད་ཆ་སྔོན་ལ་ཤ་ཤ་ཟེར་དེ་ཚོ་མ་བཤད་མ་གཏོགས་ཁྱེད་བཤད་མཁན་མིན་མཁན་ང་ཚོ་ཉན་མཁན་ངོ་ཚ་ཡོང་གི་འདུག་བླ་མ་གཅིག་མཁན་པོ་གཅིག་ལ་ཡོན་ཏན་དེ་འདྲ་པོ་གཅིག་མ་གཏོགས་མེད་ཡ་དེ་ལ། ཨ་ནི་ཁྱོད་རང་གི་ལོ་རྒྱུས་དང་གནས་ལུགས་དང་ཕར་ཤོག་གོ། ནང་པ་སངས་རྒྱས་པ་གི་ཆོས་ཡག་པོ་ཤེས་གི་མི་འདུག་བ། ཆོས་དང་ལྷ་སྒྲུང་གཉིས་མཉམ་པོ་ཟེར་བཤད་བསྡད་གི་འདུག་ ཕྱི་རོལ་པ་རིགས་བཞི་གི་ལྷ་སྒྲུང་དེ་ཚོ་ནང་པ་གི་ཆོས་ཡིན་ཆོག་ཅེས་བཤད་བསྡད་ཀྱི་འདུག་བ། འོ་ད་ད་ལྟ་བོད་ལ་ཆོས་བཤད་མཁན་བླ་མ་དེ་ཚོ་ཡོན་ཏན་དེ་མ་གཏོགས་ཡོད་མ་རེད། དེ་འདྲ་པོ་གཅིག་གིས་བོད་མི་མང་ལ་ཆོས་བཤད་རྒྱུ་དེ་གི་ད་ལོག་པའི་ལམ་ཁྲིད་ཀྱི་བརྒྱ་ཆ་100་རེད། ཁྱོད་འདི་ལ་ལ་སྐད་ཆ་སྐར་མ་52་ལ་བཤད་གོ། ད་ངའི་ལོ་ཙཱ་ཚིག་ཁ་ཤས་ཅིག་མ་གཏོགས་ལ་སྐད་སྐད་མི་འདུག་ཚིག་ཁ་ཤས་ཅིག་ལ་ཁྱེད་ལ་གསལ་བཤད་བཟོ་དགོས་ས་ག་རེ་ཟེར་ན་ངོ་ཚ་རྒྱུ་མིན་པའི་སྐད་ཆ་ལ། བོད་ལ་ད་ལྟ་དགེ་བཤེས་སློབ་མ་ཚར་གཅིག་གི་འདུག་ཚུལ་ཁྲིམས་བློ་གྲོས་གཉིས་རྩོད་པ་བྱས་ནས་སྐྱེ་བ་སྔ་ཕྱི་ཡོད་མེད་བཤད་ཀྱི་ཡོད་རེད། དེ་ཁོང་གཉིས་ཀྱིས་གསར་བཤད་དགོས་པ་ཅིག་མ་རེད། ཤཱཀྱ་ཐུབ་པ་གིས་ཐག་བཅད་ཚར་ཟེར་རེད། ཤཱཀྱ་ཐུབ་པ་གིས་ཨ་ནི་ལོ་འབུམ་ཕྲག་མང་པོ་ལ་ཞིབ་འཇུག་བྱས་ལ་ཨ་ནི་དེའི་སྔོན་ལ་ནི་ཐག་བཅད་ཚར་ཟེར་རེད་ཟེར་ལ་དེ་འདྲ་ཅིག་ལབ་གོ། ད་ལྟའི་འཇིག་རྟེན་གྱི་གནས་ལུགས་དང་མ་མཐུན་པ་ཅིག་དེ་སྐད་ཆ་དེ་འདྲ་པོ་དེ་མ་བཤད་ན་ཕར་ཁ་ཟུམ་ལ་སྡོད་སྡོད་ཟེར་ཡ་དེ་ཡིན། ལོ་འབུམ་ཕྲག་མང་པོའི་གོང་ལ་ཞིབ་འཇུག་བྱས་ལ་ཐག་བཅད་ཟེར་ཡ་དེ་མི་སུ་གཅིག་གི་རྣ་བ་དོན་ལ་མ་སོན་པ་རེད། འཇིག་རྟེན་ཁམས་ལ་དང་པོ་རྒྱ་སྐད་ལ་ཟེར་ན་文明发展ཟེར་ཡ་དེ། དབྱིན་ཇི་གི་ཟེར་ན་སི་བི་ལའི་ཟེ་ཤན་ཟེར་ཡ་དེ། དེ་ཡར་རྒྱས་འགྲོ་ན་གཞི་ནས་མི་ལ་ཅིག་ཤེས་ཡ་བྱུང་བ་རེད། དེ་བྱུང་ན་ལོ་སྟོང་ཕྲག་ལྔ་དྲུག་ཅུ་མ་གཏོགས་འགྲོ་གི་ཡོད་མ་རེད། ད་ལྟ་ང་ཚོ་བོད་སྐད་ནང་ལ་ག་རེ་ཟེར་གི་མི་འདུག་དཔལ་ཡོན་ཡར་རྒྱས་ཟེར་གི་ཡིན་ས་རེད། ང་ཚོ་བོད་ལ་ད་ལྟ་ཚིག་དེ་ཡོད་མ་རེད། 文明发展ཟེར་ཡ་གི་ཚིག་དེ་བོད་སྐད་ནང་ལ་ཡོད་མ་རེད། བོད་ཀྱི་སྲོལ་རྒྱུན་རིག་གནས་ལ་ཨ་ནི་རྗེས་ལུས་ག་ས་ཡིན་ས་གི་དེ་གི་ཧ་གོ་གི་ཡོད་རེད། དཔལ་ཡོན་འདྲ་པོ་དེ་ཡར་རྒྱས་ཕྱིན་ན་ལོ་སྟོང་ཕྲག་ལྔ་མ་གཏོགས་མ་ཟེར་གོ། དེའི་སྔོན་ལ་ཞིབ་འཇུག་བྱེད་མཁན་གྱི་ག་འདྲ་ཡོང་གི་རེད་ཟེར་ཡ་དེ་ཡིན། དེ་སྔ་གི་མི་དེ་ཚོ་དུད་འགྲོ་དང་འདྲ་པོ་འདྲ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཞིབ་འཇུག་ག་འདྲ་ཞིབ་འཇུག་བྱེད་ཟེར་ཡ་དེ་མི་ཡོན་ཏན་ཅན། ཨ་ནི་ཤེས་རིག་ཅན། དེ་འདྲ་པོ་ཅིག་ཐོག་ལ་དང་པོ་བཟོ་མཁན་དེ་ཕྱི་རྒྱལ་གྱི་ལུང་པ་བྱུང་བ་རེད། ང་ཚོའི་བོད་ལ་ཞིབ་འཇུག་བྱེད་ཟེར་ཡ་གི་ཚིག་དེ་དམངས་གཙོ་བཅོས་བསྒྱུར་བཟོ་ཚར་རྗེས་མ་གཏོགས་ལ་ཚིག་དེ་ཡོད་མ་རེད། དཔེ་ཆ་ག་ནས་ནང་ལ་ཞིབ་འཇུག་དེ་འདུག་ཞིབ་འཇུག་ཟེར་ཡ་ཚིག་དེ་དང་པོ་ཡོང་དེ་རི་སར་ཆི་ཟེར་ཡ་དེ་དབྱིན་ཇི་གི་སྐད་ཆ་རེད། ཁོ་ཚོ་གིས་རི་སར་ཆི་བྱས་ན་ལོ་ཨ་ནི་200་ཡས་མས་འགྲོ་གི་ཡོད་རེད། དེ་མ་གཏོགས་ལ་ཤཱཀྱ་ཐུབ་པ་གིས་ད་ག་འདྲ་ཞིག་ཞིབ་འཇུག་བྱས་ཡོད་རེད། དེ་ནས་ཁྱོད་ཀྱིས་ཡང་ཉག་དང་ཉུང་མ་ཟེར་ལ་ཤཱཀྱ་ཐུབ་པའི་དེ་ལམ་ལུགས་རེད་ཟེར། ལམ་ལུགས་ཟེར་དེ་ཆོས་ལུགས་ཀྱི་སྐད་མ་རེད། ལམ་ལུགས་ཟེར་དེ་ཆབ་སྲིད་ཀྱི་ལུགས་སྲོལ་གྱི་སྐད་ཆ་རེད། འོ་དེ་ཚོ་ཚང་མ་དེ་སྐད་ཆ་མ་ཚད་བཤད་ཤེས་ཀྱི་མི་འདུག་ཨ་ནི་དེ་འདྲ་པོ་ཅིག་གིས་ད་ལོ་ཆུང་ཆུང་དེ་ཚོ་ད་ཡིད་ཆེས་ཀྱི་མ་རེད། ཁྱོད་སྐད་ཆ་དེ་ལ་ལོ་འབུམ་ཕྲག་མང་པོ་གི་སྔོན་ལ་སྐྱེ་བ་སྔ་ཕྱི་ཡོད་མེད་ཐག་བཅད་ཚར་ལེ་རེད་ཟེར། ཐག་བཅད་མཁན་སུ་ཡིན་ཟེར་རེད། སྟག་རེད་དང་གཟིག་རེད། དྲེད་མོང་རེད་དང་སྤྱང་ཀི་རེད། ཧ་གོ་སོང་ང་། དེ་གི་སྐབས་ལ་མི་གིས་དེ་འདྲ་གི་ཞིབ་འཇུག་བྱེད་ཡ་གི་ཡོད་མ་རེད། མི་གིས་རིག་པའི་དཔལ་ཡོན་དར་རྒྱས་བྱས་ན་ལོ་སྟོང་ཕྲག་ལྔ་དྲུག་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ཁྱོད་སྐད་ཆ་དེ་ལ་དངོས་གནས་བྱས་ན་སློབ་གྲྭ་འགྲོ་འཇུག་མཁན་ཅིག་ན་སློབ་གྲྭ་ཆུང་ཆུང་ཤོས་ཤོས་དང་ཀྲུང་ཤོས་ཀྱི་སློབ་མ་དེ་ཚོ་ཡིད་ཆེས་ཀྱི་མ་རེད། གད་མོ་ཤོར་བསྡད་ཀྱི་རེད། ཡིན་ཙང་ད་འབྲོག་པ་རྒན་གོག་ཨ་ནི་ཞིང་པ་རྒན་གོག་དེ་ཚོ་གིས་ཅིག་དད་པ་བྱེད་མཁན་དེ་ཚོ་ཉན་བསྡད་ཀྱི་རེད་པ། བྱས་ཙང་ཁྱོད་ཚོ་འདྲ་པོ་གི་ཨ་ནི་མཁན་པོ་ཀ་སྐད་མི་ཤེས་མི་དེ་སྐད་ཆ་བཤད་བསྡད་པ་གི་ཁམས་ཀྱི་ལུང་པ་ལ་མི་ལོ་གཞོན་གཞོན་ཡོན་ཏན་མེད་མཁན་སློབ་གྲྭ་འགྲོ་མ་འཇུག་ཟེར་ཁ་ཤས་ཀྱིས་འཕྲོ་བརླག་བཟོ་གི་འདུག་བ། དཔེར་ན་ཁ་སང་དེ་རིང་འདི་ཏུའུ་ཡིན་གྱི་ནང་ལ་ཐད་གཏོང་འདྲ་པོ་ཅིག་བྱེད་དུས་སྤུ་གུ་ཀ་སྐད་ཡིན་མ་ར་གི་ཐད་ཀྱི་ཚོ་ང་ཚོ་ར་ཐད་ཟེར་རེད། ར་ཐད་ཚོ་དེ་ཚོ་གི་ག་རེ་བཤད་འདུག་སྐད་ཆ་རྫིག་པོ་ཅིག་བཤད་ལ་ཨ་ནི་ཁ་ལ་མང་ལ་འདེད་མཁན། ལག་ལ་འཁོར་ལོ་བསྐོར་མཁན། ཤཱཀྱ་ཐུབ་པའི་གི་ཆོས་ལུགས་སྐྱེ་བ་སྔ་ཕྱི་ཚེ་འདི་ཕྱི་ཟེར་གྱི་ལབ་ཡོང་གི་འདུག་ཤཱཀྱ་ཐུབ་པ་ཟེར་ཅི་ཡིན་ཤེས་ཀྱི་ཡོད་མ་རེད། མྱི་ཡིན་དུ་ཟོག་ཡིན་རྟ་ཡིན་དུ་ར་ཡིན་ཁོ་ཚོ་ཧ་གོ་གི་ཡོད་མ་རེད། བྱས་ཙང་ཨ་ནི་དེ་འདྲ་པོ་ཅིག་གི་ཁྱོད་རང་ཚང་གི་སྐད་ཆ་གི་ལོག་པའི་གཏམ་བཤད་ད་ཟེར་ཁོ་ཚོ་ཀླད་པ་ཡིན་ལོག་ལ་ག་རེ་ཡིན་མི་ཤེས་མཁན་གི་མི་རེད་ན་མི་མ་ཡིན་པ་བསམ་བློ་གཏོང་མི་ཤེས་མཁན། དུད་འགྲོ་ཡིན་ན་རྩྭ་མི་ཟ་མཁན་དེ་འདྲ་པོ་གི་ཁམས་ཀྱི་ལུང་པ་དེ་སྐད་རྒྱག་མཁན་དེ་ཚོ། འབྲི་ཆུ་ཕར་ཚུར་ག་སྡེ་དགེ་འཇང་དང་དེ་ཚོ་གི་རྐྱང་རྐྱང་རེད། ལོ་ཆུང་ཆུང་ཁ་ཤས་འཕྲོ་བརླག་འགྲོ་གི་འདུག་དུད་འགྲོ་ཡི་སྡུག་ཚ་ཆོག་ལས་ཀྱི་ཉེན་ཁ་ཡོད་རེད། དཔེར་ན་རྒྱ་ཡུལ་གྱི་དུད་འགྲོ་ཁྱི་དེ་ཚོ་གི་དེ་ཚོ་སྐྱག་པ་ཟ་གི་མ་རེད། དེ་ནས་ད་ཁོ་གི་ཟེར་ན་ཨ་ནི་ཁྱོད་རང་ཚོ་གི་སྒྲུབ་ཐུབ་གི་མ་རེད། ཀླུ་སྒྲུབ་དང་ཐོགས་མེད་ཚོ་གི་དེ་ནས་ཡོད་ལོ་སྟོང་ཕྲག་བཞི་ལྔ་སྔོན་ལ་ཐག་བཅད་ཚར་བ་རེད་ཟེར། ཀླུ་སྒྲུབ་ཐོགས་མེད་སོང་བ་སྟོང་ཕྲག་བཞི་ལྔ་འགྲོ་གི་མ་ཀླུ་སྒྲུབ་དང་ཐོགས་མེད་དེ་ཚོ་སྟོང་ཕྲག་གཉིས་དང་སྔོན་ལ་བཤད་ཚར་ཟེར། ཀླུ་སྒྲུབ་ཐོགས་མེད་དེ་ཚོ་བཤད་ན་ལོ་སྟོང་ཕྲག་ནང་འགྲོ་མ་འགྲོ་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་ཞིག་བཤད་སྐྱག་རྫུན་ལབ་མ་བསྡད། ཕྱི་རོལ་པ་བྲམ་ཟེ་རིགས་བཞི་གི་སྐད་ཆ་དེ་ཁུངས་ལ་ཨ་ནི་ང་ཚོ་བོད་ལ་ནང་པ་གི་ཆོས་རེད་ཟེར་ལ་མགོ་སྐོར་མི་གཏོང་རོགས་གྱིས་ཟེར་ཡ་དེ་དེ་ཡིན། ཁྱོད་རང་གི་ཤེས་ཡ་དེ་དངོས་གནས་ཀྱི་སྨྱུང་གནས་འདྲ་པོ་བཙུགས་དགེ་ཁོ་ཚོ་ལ་རོགས་པ་བྱེད་བསྡད་ན་ཏག་ཏག་རེད་མ་གཏོགས་ཁུ་སྟོང་མེད་ས་ཁུ་སྟོང་ལས། སྐྱག་རྫུན་བཤད་ད་ན་ལས་རང་གི་རང་མཚང་བསྟན་ཡས་ཀྱི་དེ་གི་རྒྱུ་མ་གཏོགས་ལས་ཡོད་མ་རེད། དེ་གི་བོད་མི་མང་ལ་གནོད་ངན་པ་ཞིག་སྐྱེལ་གི་ཡོད་རེད། ཁྱོད་རང་ལ་ངོ་ཚ་མེད་ན་ང་ཚོ་ཉན་མཁན་ངོ་ཚ་ཡོང་གི་འདུག་ཟེར་ཡ་དེ་ཡིན། དེ་རེད། དེ་ནས་ད་རུང་ལོས་ཁྱེད་ཚོ་སྐད་ཆ་བཤད་དུས། འདི་ག་རེ་ཟེར་ན་ཆོས་ཟེར་ཡ་དེ་མ་གཏོགས་གཞན་དག་འཇིག་རྟེན་གྱི་གནས་ལུགས་ཚན་རིག་པ་དེ་ཚོ་ཤེས་ཀྱི་ཡོད་མ་རེད། གོ་གི་ཡོད་མ་རེད། ཚན་རིག་པ་སུ་ཐུག་མྱོང་ཁྱོད། ཚན་རིག་པ་གཅིག་ཐུག་ཨེ་མྱོང་། ཚན་རིག་པ་གི་སྐད་ཆ་ག་རེ་ཤེས། དེང་སང་ཁམས་ཕྱོགས་ཀྱི་མཁན་པོ་ཡིན་ཟེར་གྱི་འདུག་ཚན་རིག་ཚ་སྐད་ཆ་འཇིགས་པ་བཤད་ཡོང་གི་འདུག་ང་གད་མོ་ཤོར་གི་འདུག་ཨོ། ཁྱེད་རང་ཚོ་ཚན་རིག་དེ་ཕར་ཅིག་ཁྲིན་ཏུའུ་ལ་ཐེངས་མ་ཡང་གཅིག་གཉིས་ཅིག་ཡོང་ལ་ཚན་རིག་བཤད་མཁན་གྱི་ཆགས་འགྲོ་གི་ཡོད་རེད་པས། ཨོ་ཚན་རིག་ཟེར་ཡ་དེ་དེ་འདྲ་ལས་སླ་པོ་ཅིག་མ་རེད། ཨོ་དགེ་བཤེས་ལོ་མ་ཚར་གཅིག་ཏུ་ཨ་ནི་དཔེར་ན་བེར་དགའ་མཁན་འདྲ་པོ་ཁ་ཤས་ཅིག་ལ་དངོས་གནས་ད་འཛམ་བུ་གླིང་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་ཚན་རིག་སྦྱོང་བསྡད་ཀྱི་ཡོད་རེད། དེ་ཚོ་གིས་ཧ་གོ་གི་ཡོད་རེད་མ་གཏོགས་ཁྱེད་ཚོ་གིས་བཤད་ཡ་དེ་འདྲ་ཅིག་མ་རེད་ཟེར་ཡ་དེ་ཡིན། མ་གཞི་དེང་སང་ཨོ། ལྟ་མི་མིང་གི་སང་བཏུབ་སྟེ་ཉན་མི་མིང་གི་སང་ཤིང་གཏོང་ཟེར་ཡ་ཅིག་ང་ཚོ་བོད་ལ་བཏང་བའི་ཅིག་རེད། ཁམས་ཀྱི་ཕྱོགས་དུ་བ་ལས་ཨ་ནི་སྤྲང་པོ་མགོ་རྗེས་སུན་ཟིག་གི་མཁན་པ་ར་ཁ་ཤས་ཅིག་ཡོད་རེད། གང་བྱུང་མང་བྱུང་ཁམས་པ་གི་ལུང་པ་དང་མི་ལུང་པ་སྦོམ་པ་རེད་བ། བྱས་ཙང་དེའི་ནང་ལ་སྡུག་ཤོས་དེ་རྙིང་མ་བཀའ་བརྒྱུད་ས་སྐྱ། ད་དེ་རྙིང་མ་བཀའ་བརྒྱུད་གཉིས་རེད། དེ་ས་སྐྱ་བ་ཡོད་ས་རེད། དགེ་ལུགས་པ་དེ་ཏོག་ཙམ་དྲག་ས་རེད། དགེ་ལུགས་པ་གི་དགེ་བཤེས་དེ་ཚོ་ངས་ཁོས་ད་ལྟ་ཟེར་གི་འདུག་དགེ་ལུགས་པ་དགེ་བཤེས་དེ་ཚོ་གི་ཅིག་བཤད་ཡ་ང་ཅིག་མེད་པ་ལབ་གི་འདུག་ཟེར། ཨོ་དགེ་ལུགས་པ་དགེ་བཤེས་དེ་ཚོ་ཡོན་ཏན་དེ་ཚོ་ཡོད་རེད། ངས་ནི་དགེ་ལུགས་པ་གི་ནང་ལ་བླུན་པོ་ཉུང་ལ་རེད། ད་དགེ་ལུགས་པ་ཚང་མ་དེ་མ་རེད། ཟླ་རེ་རྡོ་རེ་ནས་ཡང་བཤད་མཁན་འདུག་ཨ། དེ་ཉི་མ་རེ་ལ་རྐང་གཅིག་པོ་དེ་གི་ང་འདི་ཨང་ལི་སེམས་འདྲ་བཅོམ་པ་ཕྲན་ཤེས་དུ། ཨ་ནི་ཕ་མ་བསད་ན་སྡིག་པ་དག་ཆོག་ལེ་རེད། བླ་མ་བསད་ན་སྡིག་པ་དག་ལེ་མ་རེད་ཟེར་མཁན་འདྲ་པོ་དགེ་ལུགས་པ་གི་དགེ་བཤེས་གཅིག་གཉིས་དེ་འདྲ་གཏམ་ཆ་བཤད་མཁན་འདུག་མ་གཏོགས་དགེ་ལུགས་པ་དྲག་དྲག་ས་རེད། འོ་བྱས་ཙང་ཨ་ནི་ད་ཁྱོད་རང་གི་ངོ་ཚ་མེད་པའི་སྐད་ཆ་དེ་གིས་བོད་མི་མང་ལ་གནོད་སྐྱེལ་ས་རེད། ཁ་ཕར་བཟུང་ལ་བསྡད་ན་དགའ་ས་རེད་མ་གཏོགས་ལས་ལོ་འབུམ་ཕྲག་མང་པོའི་གོང་ལ་ཞིབ་འཇུག་བྱེད་ཟེར་ཡ་དེ་གད་མོ་ཤོར་ཡ་རེད། ཐོག་ཅན་གྱི་སྲིད་ཇུས་ཡོད་མ་རེད། ཨ་ནི་དམྱལ་བ་ལ་འགྲོ་ཞིབ་འཇུག་བྱེད་དགོས་ན་ད་ཤི་ཡ་ཤི་མ་ཞིབ་འཇུག་དུས་དུ་དེ་ལ་འགྲོ་ཡ་འོང་ཟེར་ཁྱེད་སུན་ཟེར་ཨིན། ཁྱེད་དངོས་གནས་ཞིབ་འཇུག་བྱེད་དྲན་ན་ཨ་ནི་ད་སྐད་ཐོག་སྐད་ཀྱི་ཐོག་ལ་ཅིག་ཤི་འདུག་ཤི་ཚར་རེད། དེ་ནི་ཚུར་ཅིག་ཤོག་ད་རེད་བ། མ་གཏོགས་ཞིབ་འཇུག་ཟེར་ཡ་དེ་དེ་འདྲ་བཟོ་ཡ་ཅིག་མ་རེད། ད་ཞིབ་འཇུག་བསྐལ་པ་ཆགས་ནས་ད་བར་དུ་ལ་ཤི་ནས་ཡར་འོང་ཟེར་དེ་ཡ་ཆེན་ལ་ཁ་ཤས་ཅིག་ཡོད་རེད་མ་གཏོགས་དེ་ལ་མ་སྲིད་པ་རེད། འཛམ་བུ་གླིང་ལ་མ་སྲིད་པ་རེད། བསྐལ་པ་ཆགས་ནས་མ་ད་བར་རེད། དེ་ད་ཞིབ་འཇུག་བྱེད་དུས་དམྱལ་བ་ནང་ལ་སུ་སོང་ཟེར་རེད། ཚེ་ཕྱི་མ་ལ་སུ་སོང་ཟེར་རེད། ཞིབ་འཇུག་བྱེད་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་ད། ཨོ། ཁ་ཡར་རྒྱག་ཕྱིན་ཆད་ལ་ཚན་རིག་པ་ཅིག་ཟེར་གི་རེད། ཚན་རིག་པ་ཡོད་ཆེད་མཁས་ཆེན་པོ། ཨ་ནི་འཇིག་རྟེན་པ་ལ་ཆེད་མཁས་ཆེན་པོ། དོན་དག་བཤད་ན་ག་གེ་ཤེས་ཀྱི་ཡོད་མ་རེད། དངོས་གནས་བཤད་ན། ཁྱེད་དེ་ཚོ་ཁྱེད་རང་ཚོ་ཨ་ནི་ཡིད་ཆེས་ཀྱི་གི་མ་རེད། ཤི་བ་སྔ་ཕྱི་ཡོད་ལེ་རེད་ཟེར། ཨོ་ད་དེ་ཚོ་ཁྱེད་རང་ཚོ་ཡིད་ཆེས་ན་མ་ཆེས་ན་དེ་ཇུས་གཏོགས་ཡོད་མ་རེད། དེ་དངོས་གནས་བཤད་ན། ད་ལྟ་ཚན་རིག་ཡར་རྒྱས་འགྲོ། མི་གི་ཀླད་པ་ཡར་རྒྱས་འགྲོ་དུས་རང་ཤུགས་ཀྱིས་ཁོ་རང་ཡོད་ན་ཡིད་ཆེས་ཀྱི་རེད། མེད་ན་ཡིད་མི་ཆེས་པའི་ཆགས་འགྲོ་གི་རེད། དེ་སྔའི་བར་དུ་ལ་ཨ་ནི་དམྱལ་བ་ཡོད་ཅོག་བྱས། ཚེ་སྔ་ཕྱི་ཡོད་ཅོག་བྱས། ཚང་མ་ཡིད་ཆེས་བསྡད་ཀྱི་ཡོད་རེད། ད་ག་ལེ་ག་ལེ་ཚན་རིག་ཡར་རྒྱས་འགྲོ། མི་སྐྱོང་བ་བྱས་འདུག་མི་དེ་ཡིད་མི་ཆེས་ཀྱི་ཆགས་འགྲོ་གི་འདུག་བ། དཔེར་ན་ཅི་འདི་བྱས་ད་ང་ཚོ་ཁྱེད་རང་ཚོ་བླ་མ་དེ་ཚོ་གི་སློབ་གསོ་སྤྲད་ལས་བོད་མི་མང་གིས་བླ་མ་ལ་དད་པ་བྱས་ལ་སྐྱག་པ་ཟ་དམ་གྱི་བཟོས་ཡོད་རེད་ལ། ཨོ། ད་ད་ལྟ་ཡོད་ན་མིན་ན་མ་གཏོགས་ལ་སྐྱག་པ་ཟ་མཁན་དེ་ལོ་བརྒྱ་ཕྲག་མང་པོ་ལ་བྱུང་བསྡད་པ་རེད། མི་གིས་སྐྱག་པ་ཟ་གི་ཡོད་རེད་གོ། ཡིན་ན་ད་ད་ལྟ་སློབ་གྲྭ་འགྲོ། མཁས་པ་ཆགས། ཀླད་པ་གསལ་ཡོང་དུས་རང་ཤུགས་ཀྱིས་བོད་ཀྱི་བོད་རིགས་གཞོན་ནུ་དེ་ཚོ་ནང་སྐྱག་པ་ཟ་མཁན་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ཡོད། དམྱལ་བ་ཡོད་དྲན་འདུག་མཁན་དེ་ཚོ་ཚན་རིག་ཡར་རྒྱས་འགྲོ། ལྷག་པར་གྱི་ད་ལོ་ན་ནིང་ལ་AI་ཟེར་ཡ་འདྲ་པོ་འདུག ChatGPT་ཟེར་ཡ་འདྲ་པོ་དེ་ཚོ་ཅིག་བལྟ་ཡོང་དུས་ཁྱོད་རང་ཚོ་བླ་མ་ཚོ་གི་རྐུབ་བཀྱག་ཤོར་ལ་རེད། སྐྱག་རྫུན་བཤད་ས་གི་ཨ་ནི་ཡུལ་མེད་པ་ཆགས་འགྲོ་རེད། སྐྱག་རྫུན་བཤད་ས་གི་རྐུབ་བཀྱག་དེ་བ་ད་ག་ལེ་ཡུན་རིང་པོ་དགེ་ལ་མ་རེད་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། འོ་དེ་ག་ཁྱོད་རང་ཟེར་ཡ་དེ་བདེན་པ་རེད། མི་དེ་སོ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 ་གི་ཧ་གོ་ཡོང་གི་རེད། ཨ་ནི་ག་འདྲ་བྱས་དང་ཡིད་ཆེས་དང་མི་ཆེས་དང་ཁོ་རང་ཚོ་ཀླད་པ་ཡར་རྒྱས་འགྲོ་ཚར་དུས་ད་ལྟ་དེང་སང་དངོས་གནས་བྱས་ན་རྒྱ་ཡུལ་གྱི་ཁྱི་གོ་སྐྱག་པ་ཟ་གི་མི་འདུག་ཨ། དེ་བས་ཡར་རྒྱས་རེད་ད། འོ་དེ་ཡིན། ད་དེ་གི་མཁྱེན་ནོ་ཟེར་ཡ་བླ་མ་དེ་ལ་འདི་སྐད་ཆ་འདི་སྤྲད་དགོས་རོགས་གྱིས། དངོས་གནས་བྱས་ན་ཁམས་སྐད་བརྗོད་དེ་མཁན་གྱི་བླུན་གཏམ་བཤད་འདི་གི་བླ་མ་འདི་ཚོ་སྐད་ཆ་གོ་ནི་ང་ངོ་ཚ་ཡོང་གི་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། Thanks for watching.